ཀོང་ཀྲོའུ་བཀྲ་ཤིས་གླིང་འདྲ་བོ་བྱས་ན་ཁྱིམ་ཚང་36བྱས། མི་འབོར་172ཡོད། ད་འདི་ནས་མར་རྣམ་པ་ཚོ་གཅིག་གཟིགས་པ་ཡིན་ན། གཞིས་ཆགས་ཀྱི་སྤྱི་ཡོངས་ཀྱི་ས་ཆའི་ཆགས་སྟངས་འདྲ་བོ་ཞིག་དེ་ནས་མར་མཐོང་འོང་གི་རེད། མངོན་གསལ་དོད་པོ་གཅིག་ལ་ཡ་ད་རླུང་རྟ་དང་དར་རིང་ཡོད་ས་ཆ་ཚང་འདྲ་བོ་གཅིག་བོད་པའི་གི་གཞིས་ཆགས་ཁང་པ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་གྲུ་བཞི་གང་མ་གཅིག་ནང་ལོགས་ལ་ཡ་ནི་ཁང་པ་38ཅིག་ཏུ་ཆགས་བསྡད་ཀྱི་ཡོད། ཁང་པ་གྲུ་བཞི་མ་གཅིག་ནང་ལོགས་ལ་ཡ་ཁང་མིག་གཉིས་གཉིས་བྱས་པ་གཉིས་ཡོད། དེ་ཡིན་དུས་ཡོངས་གྲགས་ཀྱི་ཡང་ད་ཁང་པ་ཆ་ཚང་ལ་ཡ་ཁང་པའི་གི་ཨང་གྲངས་མིང་རྟགས་འདི་P2ཅིག་ལབ་ཀྱི་རེད། P2ལབ་དགོས་ཡ་དེ་P འདི་ཁོ་རང་ཁང་པའི་གི་གསལ་བྱེད་ཀྱི་མིང་གྲངས་འདྲ་བོ་བྱས། དེ་ནི་2འདི་ཨ་ནི་ཁང་མིག་གཉིས་ཡོད་པ་ལ་མཚོན་གྱི་ཡོད་རེད། ཁང་མིག་གཉིས། ཐབ་ཚང་གཅིག་དང་གསང་སྤྱོད་ཁྲུས་ཁང་ལོགས་སུ་བྱས། ཨ་ནི་དེ་ནས་ལོ་བི་ཆུང་ཆུང་བྱས་སོ་སོ་གཅིག་མི་མང་སོ་ཁོང་དང་ནང་མི་བཞུགས་ས་འདྲ་བོ་བྱས་བཞིན། ད་གཙོ་བོ་བྱང་ཆུབ་ལྷ་ཁང་གི་གནས་སྟངས་ཤིག་ག་ལ་རྣམ་པ་ཚོ་འདུག་སེ་གཟིགས་པ་ཡིན་ན། 91ལོ་ལ་ཡ་འདུག་སེ་ས་གནས་ལ་ཡ་ཨ་ནི་ལྷ་ཁང་བརྒྱབ་བཞག་པ་བྱས། ལྷ་ཁང་བཙུགས་བྱས་བྱས་ནས་ཨ་ནི་དེ་ག་རང་ལ་མི་མང་ཚང་མ་ཞབས་རིམ་སྒྲུབ་ཡས་ལ་ཡ་འདུག་སེ་རྒྱུན་མ་ཆད་པ་ད་ད་ལྟ་བར་དུ་སྲོལ་རྒྱུན་གྱི་རིག་གཞུང་རྒྱུན་མ་ཆད་པ་ད་ལྟ་བར་དུ་གཟེངས་སུ་བསྟོད་པ་ཅིག་འདུག་སེ་ས་གནས་ས་ཐོག་ལ་འཛོམས་བསྡད་ཡོད་རེད། དེ་ནས་རིམ་པས་ད་མ་ཎི་འཁོར་ཆེན་གཅིག་གཞིས་ཆགས་ཀྱི་དེ་ཆགས་བསྡད་ཀྱི་ཡོད་དུས་རྒན་གོག་མང་པོ་ཅིག་མ་ཎི་འཁོར་ཆེན་གནང་ཡས་ལ་ཡང་རིམ་པས་ཨ་ནི་སྔ་དགོང་གཉིས་ཀ་མ་ཎི་འཁོར་ཆེན་སྐོར་ར་རྒྱག་ཡས་དང་ཨ་ནི་དགོན་སྡེ་ལྷ་ཁང་སྐོར་ར་རྒྱག་ཡས་ཀྱི་མཐུན་འགྱུར་གཅིག་དེ་གྲུབ་བསྡད་ཡོད་རེད་ཞུ་ཡིན། ད་ཡང་མི་རབས་གཞོན་པ་མང་ཆེ་ཞིག་ཕྱི་ལོགས་ལ་ཕྱག་ལས་གནང་བསྡད་མཁན་བྱས་ཨ་ནི་ས་གནས་ས་ཐོག་ལ་ཡང་ལོ་རྒན་པ་མ་གཏོགས་མ་བཞུགས་པའི་གནས་སྟངས་འདྲ་བོ་ཅིག་ད་ལྟ་དེ་ཆགས་བསྡད་ཡོད། དེ་ནས་རྣམ་པ་ཚོ་ཕྱོགས་འདི་ལ་གཟིགས་པ་ཡིན་ན་ད་ལྟ་ས་གནས་ཐོག་བ་འདི་ང་ཚོ་ས་གནས་འགོ་འཛིན་ལས་ཁུངས་བྱས། ཐོག་དེ་ལ་ཡང་ས་གནས་གྲོས་ཚོགས་ཀྱི་ལས་ཁུངས་དང་གྲོས་ཚོགས་ཀྱི་ཚོགས་ཁང་དུ་ཆགས་བསྡད་ཡོད། འདི་2011ལོ་ལ་ཡང་ཐོག་མར་འཛུགས་སྐྲུན་བྱས་ཡོད་རེད། ད་ད་ལྟ་དེ་ནས་ཕར་ཡོང་དུས་ད་ལྟ་ང་ཚོ་ད་དེ་ཁང་པ་གཉིས་ཅིག་ཡོད་རེད། དེ་མི་མང་གི་ཐབ་ཚང་བྱས། སྤྱི་པའི་གི་ཐབ་ཚང་བྱས། ཨ་ནི་སྤྱི་པའི་གི་ཅ་ལག་བཞག་ས་སི་ཊོར་རུམ་འདྲ་བོ་བྱས། དེ་ལ་ཁང་མིག་གཉིས་ཡོད་རེད། ཁང་མིག་གཅིག་དེ་ད་ས་གནས་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་གི་ལས་ཁུངས་བཅས་ཆགས་བསྡད་ཡོད། ད་མང་སྡེ་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་ལས་ཁུངས་ཞུས་ན་རེད། ལས་ཁུངས་གཙོ་བོ་དེ་ཀོང་ཀྲོའུ་བཀྲ་ཤིས་གླིང་ཆགས་བསྡད་ཡོད་དུས་ལས་ཁུངས་ཀྱི་ས་གནས་འགོ་འཛིན་རིམ་བྱོན་ད་ལྟ་བར་དུ་12བྱུང་ཡོད་རེད། ས་གནས་འགོ་འཛིན་གྱི་ད་ད་ལྟ་ང་རང་འདྲ་བོ་བྱས་པ་ཡིན་ན་ས་གནས་འགོ་འཛིན་13ཆགས་བསྡད་ཡོད། ད་ལྟ་ང་ཚོ་ས་གནས་གྲོས་ཚོགས་འདི་2011ནས་ཐོག་མ་བཙུགས་རྗེས་ནས་ཨ་ནི་མི་11ལས་གྲུབ་པའི་གི་ས་གནས་གྲོས་ཚོགས་ཆགས་བསྡད་ཡོད་རེད། ད་ཡིན་ནའི་རིམ་པས་ད་ཉེ་ཆར་ད་ཚོགས་མི་གི་རྩ་འབོར་འདི་མར་ཆག་ཕྱིན་ཚོགས་མི་དགུ་ཆགས་བསྡད་ཡོད། ད་གཙོ་བོ་འདི་ད་ལྟ་ང་ཚོ་ས་གནས་ཀྱི་སྤྱི་ཁང་ནང་བཞིན་ཞིག་བེད་སྤྱོད་བྱེད་བསྡད་ཀྱི་ཡོད། ཡིན་འདི་ཐོག་མ་94ལོ་ལ་ཡ་སྐུ་མདུན་གྱིས་བཀའ་རྩ་གནང་བྱས་བཞིན་ས་གནས་ལ་ཡ་བཟོ་གྲྭ་ཐོག་མ་བཙུགས་ཡས་འདི་དེ་ཆགས་བསྡད་ཡོད། འདི་བཟོ་གྲྭ་གི་ཐག་སྒྲིག་དང་ཐག་ཁང་བྱས། བཟོ་གྲྭ་གི་ཟོག་ལག་བཞག་ས་བྱས། མཐའ་མཇུག་ལ་ཡ་སྒོ་བརྒྱབ་ཚར་ནས་ད་ཟོག་ལག་དང་སྤུན་ཏོག་འདི་གས་འདི་ད་ལྟ་འདུག་སེ་དེ་ལྷག་བསྡད་ཡོད། ཐག་སྒྲིག་འདི་གས་འདི་ཕ་གིར་བྱས། ཟོག་ལག་འདི་འདྲ་འདྲ་བོ་ཞིག་ལྷག་བསྡད་ཡོད། ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་དུས་བབ་གསར་འགོད་པ་དེ་རིང་ཧི་མ་ཅལ་མངའ་སྡེའི་མན་ཌི་ཁུལ་དུ་སླེབས་ཡོད། དེ་རིང་གི་ལེ་ཚན་འདིའི་ནང་དུ། རྒན་པ་སངས་རྒྱལ་པོ་ལགས་དང་མཉམ་དུ་བཀྲ་ཤིས་གླིང་གཞིས་ཆགས་ཀྱི་སྐོར་ནས་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ཐོག་མར་བཀའ་འདྲི་ཞུ་ཡ་ལ་ང་ཚོ་མན་ཌི་ཁུལ་བཀྲ་ཤིས་གླིང་གཞིས་ཆགས་འདི་གཞིས་ཆགས་ཡ་འགོ་ག་དུས་ནས་བཙུགས་ཡོད་རེད། ད་ང་ཚོ་དེ་སྒང་ལ་བོད་ནས་མར་སླེབས་ཀྱི་རེད་བ། བོད་ལ་མར་རྡ་རམ་ས་ལ་དང་པོ་འབྱོར་ས་དེ་རྡ་རམ་ས་ལ་འབྱོར་བ་རེད་བ། ལགས་སོ་ལགས་སོ། རྡ་རམ་ས་ལ་འབྱོར་ནས་ད་རྒྱ་གར་པ་སེ་དགོས་རེད་བ། ལགས་སོ་ལགས་སོ། ཨར་སི། དེ་བཟོ་ཡ་ལ་ང་ཚོ་ཟླ་བ་2ལྷག་ཙམ་འགོར་རེད། ལགས་སོ་ལགས་སོ། ད་དེ་རྡ་རམ་ས་ལ་དང་ཕོ་གསར་བ་ཛར་གི་གཡས་གཡོན་གྱི་ས་ཆ་སྟོང་པ་དེ་ཚོ་ལ་ང་ཚོ་ཆགས་བསྡད་རེད། སོ་སོ་གུར་ཆུང་ཆུང་ར་བ་ཐབས་ཤེས་བྱས། ལགས་སོ་ལགས་སོ། འོ་དེ་གུར་དེ་གི་ནང་ལ་སོ་སོ་བསྡད་རེད། ཨ་ནི་དེ་གི་ལས་ཀ་དེ་ཚོ་ཁྲལ་ཁ་ད་ཁྲལ་གི་ལས་ཀ་ར་བ་བྱས། ལགས་སོ་ལགས་སོ། ད་ལོ་ཟླ་བ་2ལྷག་ཙམ་ཞིག་དེ་ནས་བསྡད་རེད། དེ་ནས་དེ་ལ་ཕེབས་རེད། དེ་ནས་དེ་ནས་ལ་བོད་གཞུང་གི་དེ་ལ་ད། འདི་བོད་གཞུང་གི་ཧ་གོ་གི་འདུག་ང་ཚོ་ཧ་གོ་གི་ཡོད་མ་རེད། ལགས་སོ་ལགས་སོ། དེ་ལ་ལས་ཀ་ཡོད་པ་ཧ་གོ་གི་ཡོད་མ་རེད། བོད་གཞུང་གི་ཧ་གོ་དེ་ནས་དེ་ལ་མ། དེ་ལ་ད་65ལ་སླེབས་པ་རེད་དེ། ལགས་སོ་ལགས་སོ། ད་ང་ཚོ་འདི་ས་ཆ་ཆགས་ཡ་དེ་ང་ཚོ་བོད་པ་ཆགས་ཡ་དེ་ལ། 1965། སྤྱི་ཟླ་4པ། 5པ་6པ་ཟླ་བ་གསུམ་གྱི་ནང་ལ་དེ་ང་ཚོ་ཀེམ་དེ་ཆགས་པ་རེད། ལགས་སོ། ཀེམ་ཆགས་ཚད་དེ་ད་ལྟ་འདིའི་ས་ཆ་དེ་མ་རེད། ལགས་སོ། ཧ་ཏེ་དེ་ཧ་ཏེ་འདི་ནས་ཧ་ཏེ་ཀི་ལོ་མི་ཊར་1ལྷག་ཙམ་འགྲོ་ན་སློབ་གྲྭ་ཅིག་སླེབས་ཡོད་རེད། ནོ་བོ་དོ་ཡ་སློབ་གྲྭ་ཅིག་ལགས་སོ་ལགས་སོ། འོ་དེ་ལ་ང་ཚོ་བོད་པ་དེ་ཡོད་རེད། ལགས་སོ་ལགས་སོ། འོ་དེ་བྱས་ནས་ད་65་66བར་ལ་ད་ང་ཚོ་འདི་ཀེམ་དེ་ཆགས། ལགས་སོ། ཀེམ་དེ་ཆགས། ད་ལྟ་ཡིན་ན་སྤོན་ཊོལ་བཀྲ་ཤིས་གླིང་ཀེམ་གྱི་མིང་དེ་བཀྲ་ཤིས་གླིང་རེད་བ། ལགས་སོ་ལགས་སོ། སྔོན་མ་ཡིན་ན་སྤོན་ཊོལ་ཁང་སོ་ལབ་ཀྱི་རེད། ལགས་སོ་ལགས་སོ། ཁང་པ་བཟོ་གི་ཡོད་རེད་བ། ལགས་སོ་ལགས་སོ། དེ་བྱས་ནས་མིང་དེ་ཁང་སོ་རེད། ལགས་སོ་ལགས་སོ། ད་ལྟ་བཀྲ་ཤིས་གླིང་དེ་བྱས་ལ་སྐྱབས་མགོན་རིན་པོ་ཆེ་གིས་བདག་སྐྱོང་རེད་བ། དང་པོ་ང་ཚོ་འདི་ཁང་པ་བཟོ་མཁན་གྱི་ནང་མི་ག་ཚད་ཙམ་ཡོད་རེད། ད་འདི་ལ་ འགོ་དང་པོ་སླེབས་པའི་སྒང་ལ་གྲངས་ཀ་ཡག་པོ་བརྩིས་པ་ན་700་800་བར་ཅིག་སླེབས་ཡོད་ས་རེད་དེ། ལགས་སོ་ལགས་སོ། གཞིས་ཆགས་བོད་མི་རྡ་རམ་ས་ལ་ཚོ་ལ་ང་ཚོ་བོད་གཞུང་གིས་བཏང་ཆོག་རེད། ལགས་སོ་ལགས་སོ། ང་ཚོ་དེ་སྒང་ལ་ཧ་གོ་གི་ཡོད་མ་རེད་ཅེ། ལགས་སོ་ལགས་སོ། བོད་ལ་མར་སླེབས་ཆོག་རེད་བ། ལགས་སོ་ལགས་སོ། སྐད་ཤེས་ཀྱི་ཡོད་མ་རེད། ལུང་པའི་འགྲོ་སྟངས་ཧ་གོ་གི་ཡོད་མ་རེད། དཔེར་ན་ཐ་མ་པེ་ཤག་དེ་ཚོ་ངོ་ཤེས་ཀྱི་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། འོ་དེ་བྱས་ནས་ང་ཚོ་འདིར་སླེབས་ཆོག་རེད། དེ་ནས་ད་འདི་ལ་སླེབས་པ་ཐང་དུ་དེ་སྐབས་ལ་ལས་ཀ་རྒྱ་ཆེ་བའི་སྒང་རེད་ཤག་འདིའི་འགྲམ་གྱི་ལས་ཀ་དེ། ལགས་སོ་ལགས་སོ། ཆུ་མཛོད་ཀྱི་ལས་ཀ་རེད་བ། ད་ལྟ་འདི་འགྲམ་འདུག་ག་སྔོན་མ་ཡིན་ན་འགྲམ་འགྲམ་ལབ་པ་མ་གཏོགས་BBMP་ལབ་གི་མ་རེད། ད་དེང་སང་BBMP་མིང་བཏགས་ཡོད་རེད། ལགས་སོ་ལགས་སོ། འདི་གི་ལས་ཀ་དེ། ད་དེ་ཆུ་མཛོད་ཀྱི་ལས་ཀ་དེ་ང་ཚོ་འགོ་ཚུགས་ཡ་ཚུགས། 65 66་བར་ལ། ལགས་སོ་ལགས་སོ། ད་དེ་སྒང་ལ་ང་ཚོ་བོད་པ་ཡོད་པ་དེ་ཚུད་རེད་ཚང་མ། ལགས་སོ་ལགས་སོ། ཁྱོ་ག་སྐྱེ་དམན་ཚང་མ། ལགས་སོ། གླ་ཆ་ཆེན་པོ་ཡོད་མ་རེད། 65་དེ་བ་ལ། ཁྱོ་ག་ལ། སྐྱེས་པ་ཁྱོ་ག་ལ། སྒོར་མོ་76་ཡོད་རེད་གླ་ཆ། ཟླ་བ་གཅིག་གི་གླ་ཆ། ལགས་སོ་ལགས་སོ། སྐྱེ་དམན་དེ་ཚོ་ལ་52་ཡོད་རེད། ལགས་སོ་ལགས་སོ། འོ་སྐབས་དེ་དུས་འོ་དེ་འདྲའི་ལས་འགོ་ཚུགས་ནས། ཨ་ནི་ལས་ཀ་བྱས་སྤུ་གུ་ད་ལྟ་འདྲ་པོ་ཡོད་མ་རེད། ལགས་སོ་ལགས་སོ། སྤུ་གུ་མང་པོ་སྐྱེས། སྤུ་གུ་མར་ལ་བོད་ལ་མར་ལ་འཁྱེར་འོང་རྒྱུ་སྤུ་གུ་མང་པོ་བྱས། དེ་སྒང་ལ་འདི་རང་སྤུ་གུ་སྐྱེས། ལགས་སོ། ཨ་ནི་སྤུ་གུ་མང་པོ་དང་དེ་བྱས་ནས་ད་སྡེ་བ་ལ་སློབ་གྲྭ་བཙུགས་རེད། ལགས་སོ་ལགས་སོ། སློབ་གྲྭ་ཉིན་མོའི་སློབ་གྲྭ་ཡོད་རེད་སྐབས་དེ་དུས། ད་དེ་ནས་སྤུ་གུ་ཉུང་དུ་ཉུང་དུ་ཉུང་དུ་ཆགས་ནས་ཨ་ནི་ད་ལྟའི་ཆ་ལ་སློབ་གྲྭ་ཡོད་མ་རེད། ཉིན་མོའི་སློབ་གྲྭ་དེ་སྒོ་བརྒྱབ་རེད་ད། ལགས་སོ་ལགས་སོ། ཨ་འདུག་བྱས་ནས་དཀའ་ལས་ཚད་དང་བརྒལ་བ་དཀའ་ལས་མྱོང་རེད། དཔེར་ན་ང་ནི་བཟའ་ཚང་གཉིས་ཡིན་པ་ཡིན་ན་ང་ལ་76་ཡོད། 76་བྱས། སྐྱེ་དམན་ལ་52་རེད་བ། ལགས་སོ་ལགས་སོ། ཨོ་དེ་ཟླ་བ་གཅིག་གི་འོང་འབབ་དེ་རེད། ལགས་སོ་ལགས་སོ། ད་དེ་ལ་སོ་སོ་འགྲོ་སོང་བཏང་དགོས་རེད། ཟ་དགོས་རེད། དུག་ལོག་གོན་དགོས་རེད། ད་བོད་གཞུང་གིས་ང་ཚོར་སྤྲད་དེ་སྐྱོབ་གསོ་ཕྲན་བུ་སྤྲད་དགོས་རེད། ལགས་སོ་ལགས་སོ། སྐྱོབ་གསོ་དེ་ལ་ག་རེ་སྤྲད་དགོས་རེད་ཞུས་པ་ཡིན་ན་གྲོ་ཞག་བྱས། ཨ་ནི་སྣུམ་བྱས། ལགས་སོ་ལགས་སོ། ཨ་ནི་ཆུ་རུལ་བྱས། ལགས་སོ། དུག་ལོག་གོས་པོ་ཏོག་ཙམ་སྤྲད་ཀྱི་རེད། དུག་ལོག་ལགས་སོ་ལགས་སོ། འོ་དེ་ད་གཞུང་གི་མཐུན་རྐྱེན་འདྲ་བོ་ཏོག་ཙམ། འཚོ་བའི་ཁ་སྣོན་འདྲ་བོ་དེ་རེད། ལགས་སོ་ལགས་སོ། དེ་ང་ཚོ་ད་ལྟ་འདི་འགྲེམ། སྐབས་དེ་དུས་འདི་སུན་དར་ན་གར་དང་འདི་སྤུན་གྲོགས་འགྲེམ་དང་ཚང་མ་དྲན་ནས་ཀུ་ལི་1045་ཡོད་རེད་ལབ་དགོས་རེད། ལགས་སོ་ལགས་སོ། མི་འབོར་ཆེན་པོ་རེད་དེ་སྐབས་དེ་དུས། ལགས་སོ་ལགས་སོ། འདི་ང་ཚོ་འཁོར་དེ་བ་ལ་ཁང་པ་རག་གི་ཡོད་མ་རེད། ལགས་སོ་ལགས་སོ། མི་འདི་ལས་ཀ་རྒྱ་གར་དེ་ཚོ་ལས་ཀ་ཡོད་རེད་བ། ལས་ཀ་དེ་གཞུང་གི་ཁང་པ་སྤྲད་ཡ་མེད་པ་བྱས། ལགས་སོ་ལགས་སོ། གཞུང་གི་ཁང་གླ་ཅིག་སྤྲད་དགོས་རེད། སྒོར་མོ་15་16་ཅིག་སྤྲད་དགོས་རེད་ཁང་གླ། ལགས་སོ་ལགས་སོ། ཁང་གླའི་དོད་ཅིག་ལགས་སོ་ལགས་སོ། ད་དེ་སོ་སོ་ཁང་པ་གཡས་གཡོན་དེ་གང་དེ་བ་ག་བ་ཁང་པ་རག་ན་ཨོ་དེ་བ་བསྡད་དགོས་རེད། རྒྱ་གར་དེ་ཚོ། ལགས་སོ་ལགས་སོ། བོད་པ་དེ་ཚོ་གུར་བརྒྱབ་ནས་ས་ཆ་གཅིག་སྒང་ལ་བསྡད་དགོས་རེད། ལགས་སོ་ལགས་སོ། གུར་སྤུབས་ནས། ལགས་སོ་ལགས་སོ། ཁང་པ་ཡོད་མ་རེད། ཅི་ག་ཡོད་མ་རེད། ཆུ་ཡོད་མ་རེད། ག་གུར་ཅིག་ཡོད་མ་རེད། ལགས་སོ་ལགས་སོ། ད་གུར་ཅིག་སྤྲད་དགོས་རེད་བ། རྒྱ་གར་གཞུང་གིས། གུར་དེའི་ནང་ལ་མི་ག་ཚོད་ཤོང་ཤོང་བསྡད། ཨ་ནི་ཆུ་དང་དེ་ཚོ་ཕྱི་ལོགས་ལ་ལེན་ས་ཆུ་ལེན་འགྲོ་བ་རེད། གཟུགས་པོ་འཁྲུ་བ་རེད། ད་ག་རེ་བྱེད་དགོས་རེད། གཅིག་བྱེད་དགོས་རེད་བ། ལགས་སོ་ལགས་སོ། གསང་སྤྱོད་ཡོད་མ་རེད། ག་གུ་ཅིག་ཡོད་མ་རེད་བ། ལགས་སོ་ལགས་སོ། ཨོ་དེ་བྱས་ནས་འདི་འདྲའི་དཀའ་ལས་བྱས་ནས་ད། དེ་ནས་ཡར་ལ་ཡར་ལ་ཡར་ལ་འདུག་ཟེར་ཕྱིན་ནས་ཨ་ནི་པར་ཅིག་ལ་ང་ཚོ་འདི་མན་ཌི་ཡར་དེ་ལ། ད་ལྟ་མ་གི་ཕོར་ལེན་གྱི་ལས་ཀ་ཅིག་བྱེད་ཀྱི་འདུག་བ། ལགས་སོ་ལགས་སོ། ཨོ་དེ་ལ་ང་ཚོ་མི་ཁ་ཤས་དེ་ནས་བཏང་རེད་ལས་ཀ། ལགས་སོ། ངས་ང་རང་ལ་ཆ་བཞག་པ་ན་དེ་ནས་ལོ་7་ལས་ཀ་བྱས་ཡིན། ལགས་སོ་ལགས་སོ། ཉེན་ཁ་ཆེན་པོ་ཞེ་པོ་རེད། བྲག་གི་ལས་ཀ་རེད། ལགས་སོ་ལགས་སོ། དོ་ཨེག་སང་སྤོ་ནས་ཟོ་རོང་བརྒྱབ། ཨ་ནི་དེ་ཡང་ག་རེ་གི་མར་ཤོད་དེ། དོ་དེའི་སྒང་ལ་དོ་འདི་ནས་དབོར་གི་ཡོད་རེད་དོ། ལགས་སོ། དོ་མཁྲེགས་པོ་དེ་དེ་ནས་ཐོན་གི་འདུག་བ། ལགས་སོ། འདི་ས་ཕུག་ནང་ལ་འདི་བཏང་ཡ་དེ་དོ་མཁྲེགས་པོ་དེ་དགོས་གི་འདུག་བ། དོ་འདི་འདྲ་པོ་གི་འགྲིག་གི་མི་འདུག་བ། དོ་མཁྲེགས་པོ་དེ་དགོས་གི་འདུག་བ། ལྕགས་འདྲ་པོ་དེ། ལགས་སོ་ལགས་སོ། ཨོ་དེ་དེ་མ་གི་མན་ཌི་ཡར་དེར་སྟོན་ས་ཡོད་རེད། དོ་གི་ཁ་ནས་ཡོད་རེད་ཡོད་རེད། ལགས་སོ་ལགས་སོ། དོ་ཁ་འདི་ལ་ང་ཚོ་ཉིན་དང་མཚན་ལས་ཀ་བྱེད་དགོས་དེ་ལ། མཚན་ལ་ལས་ཀ་ཡོད་ཡོད་པ་རེད་གློག་སྤར་ནས། མཚན་ལ་ལས་ཀ་གཙོ་བོ་ག་འདྲ་ལས་ཀ་རེད། ད་ཆུ་ཚོད་8་ཚང་ང་དང་གཅིག་ཤིབ་ཊི་གཅིག་ཆད་ཚར། ཡང་གཞན་པ་དེ་ཚུགས་ཀྱི་རེད་དེ། ཨོ་འདུག་སེ་བྱས་ན་ང་ཚོ་ང་རང་ལ་ཆ་བཞག་པ་ན་ལོ་7་ལས་ཀ་བྱས་ཡིན། ཨོ་དེ་བ་མ་གི་གི་བྲག་བརྐོ་ས་དེ་ལ། ཨོ་དེ་ནས་འདུག་སེ་བྱས་ནས་དེ་ནས་70 77 78་ཀྱི་བར་དེ་ལ་དེ་ཁང་བཟོའི་ལས་ཀ་དེ་ཚར་རེད། ས་ཕུག་ལས་ཀ་དེ་ཚར་རེད། ཨོ་འདུག་སེ་བྱས་ནས་ཨ་ནི། 1977 77་གི་སྤྱི་ཟླ་9་པའི་ཏ་རིག་ཏ་རིག་ག་ཚོད་ཡིན་ན་ཅི་རེད། ད་ང་ཚོ་ལས་ཀ་མི་མང་ཆེ་བ་ལས་ཀ་ཚར་ནས་མར་ཕུད་རེད་ལས་ཀ། ལས་ཀ་ད་ཁྱེད་རང་ཚོ་ལས་ཀ་མི་འདུག་ལབ་རེད། དེ་ཁ་ཤས་འདི་ནས་སྤུན་གྲོགས་བློས་བཏང་ནས་འགྲོ་རེད། ཁ་ཤས་མ་ན་ལི་འགྲོ་རེད། ཁ་ཤས་ད་ལྟ་ང་ཚོ་སྤོན་ཊ་ང་ཚོ་མིང་གཅིག་པོ་མ་གི་ལ་གཅིག་ཡོད་རེད། ལྡེ་ར་ལྡུན་ལམ་ཁ་ལ་གཅིག་འདུག་སྤོན་ཊ། སྤོན་ཊ་སབ། སྤོན་ཊ་ཆོལ་གསུམ་ལབ་དགོས་རེད་ད་ནི། ཨོ་དེ་ནས་ད་ཁ་ཤས་དེ་ནས་འགྲོ་རེད། ཁ་ཤས་ཨ་ནི་བདེ་སྐྱིད་གླིང་སྡེ་བ་འགྲོ་རེད། མ་ན་གླིང་སྡེ་བ་འགྲོ་རེད། ད་མང་ཆེ་བ་རྡ་རམ་ས་ལ་འགྲོ་རེད། ད་འདི་ནས་མི་ཉུང་ཤས་ཅིག་ལྷག་རེད། ལས་ཀ་བྱས་འདི། ད་ཉུང་ཤས་དེ་ལྷག་པ་རྒྱུ་མཚན་དེ་ག་རེ་ཟེར་ན། ད་སྔོན་མ་གང་རང་ཚོ་འགྲེམས་གཞུང་གི་ད་ང་ཚོ་ལས་ཀ་བྱ་གི་མི་སྟག་ར་སྟག་ར་དེ་ཚོ་ལ་སྟག་ད་ང་ཚོ་རྒྱ་གར་གི་རྒྱག་པ་ར་སྟག་ར། ཐང་པོ་མི་ཐང་པོ་རེད་བ། འོ་དེ་ཚོ་ལ་པོ་ར་མོ་ཤན་འདྲ་པོ་སྤྲད་ནས་གོ་གནས་འདྲ་པོ་སྤྲད་ནས། ད་སྔོན་མ་ཀུ་ལི་བྱས་པའི་སྒང་ལ་དོན་གཅོད་ང་ལ་ཆ་བཞག་པ་ཡིན་ན། ད་དོན་གཅོད་དོན་གྲངས་གཅིག་གི་བར་དུ་ད་དུང་ཀུ་ལི་དཀྱུས་མ་བྱས་ནས་བསྡད་རེད། ད་དེ་ནས་ཁོང་ཚོ་གོ་གནས་སྤར་བྱས་ནས་ད་གོ་གནས་ཡར་དེ་ལབ་ཡར་དེ་སླེབས་བྱས་ནས་བེ་སིག་དེ་སྐབས་ལ་ཀུ་ལི་དཀྱུས་མ་ལ་བེ་སིག་100་ཡིན་ན་ཅི་རེད། ད་ང་ཚོ་གོ་གནས་ཡོད་པ་དེ་ཚོ་ལ་བེ་སིག་120་བྱས་ནས་ཨ་ནི་གླ་ཆ་100་སྒོར་མོ་100་གི་ཐེབས་པ་ཡོད་རེད། མི་དཀྱུས་མ་ལ་ང་ཚོ་ལ་སྒོར་མོ་100་ཐེབས་པ་ཡོད་རེད། ཟླ་བ་གཅིག་ལ། ཨོ་དེ་བྱས་ནས་ད་འདུག་སེ་བྱས་ནས། ད་དེ་ནས་77 78་བར་དེ་ལས་ཀ་ཐོག་ནས་ད་ལས་ཀ་མེད་ལབ་པ་རེད་བ། ཨ་ནི་སོ་སོ་འགྲོ་རེད་ག་བ་ག་ས་ག་ལ། དེ་ང་ཚོ་འདི་དེ་ཡིན་ད། ག་རེ་ཟེར་ན་སྐྱེ་དམན་དེ་ཚོ་ལས་ཀ་དཔེ་ཡོད་མ་རེད། ཁོ་ཚོ་ལས་ཀ་པ་ཀ་བྱས་ནས་དེ་རེད། དེ་ཁོ་ཚོ་གོ་གནས་དེ་སྤྲད། རྒྱ་གར་གཞུང་གི་ཀུ་ལི་པ་ཀའི་ཁོ་ལ་ཚུད་རེད། པ་ཀ་ཟེར་ན་ད་ཁོ་ཚོ་ཅིག་སྲིད་གཉེར་འབྲུ་གཉེར་གྱི་སྐད་ཆ་འདུག་བ། གཏན་འཇགས། གཏན་འཇགས་དེ་ཚོ་ད་བུད་མེད་དེ་ཚོ་ཚུད། དེ་ནི་ཁྱོ་ག་ཁ་ཤས་གཅིག་གཉིས་ཀྱི་ཁྱོ་ག་ལྷག་རེད། ད་དེ་ཚོ་ཁོ་ཚོ་དབྱེ་བ་ཕྱེ་བྱས་ནས་ཨ་ནི་སྐྱེ་དམན་དེ་ཚོ་དེ་ལས་ཀ་རག་རེད་བ། དེ་སྐྱེ་དམན་མེད་པ་དེ་ཚོ་དེ་ནི་འདི་ན་ལས་ཀ་ཡོད་མ་རེད་བ། ཨ་ནི་འདི་ཚོད་ལྟ་ལ་འགྲོ་རེད་ཚང་མ། ང་ཚོ་གཞིས་ཆགས་འདི་ལ་ཁང་པ་སྤྲད་ཡ་དེ་ག་དུས་ནས་འགོ་ཚུགས་སོང་། ད་འདི་ན་ཁང་པ་སྤྲད་ཡ་དེ་1989་ནས་མར་སྤྲད་རེད། 89། 89་ལ་ང་ཚོ་འདི་ནས་སྤོས་རེད། འོ་འདི་ད་ལྟ་སྔོན་མ་འདི་ཚོ་ཅི་ཡང་ཡོད་མ་རེད། དེའི་གཞུག་ལ་ད་ང་ཚོ་འདི་ནས་བཟོ་གྲྭ་ཅིག་ཐབས་ཤེས་བྱས་རེད་བ། བཟོ་གྲྭ་བརྒྱབ་པ་ནི་འདི་ཚོ་ད་བོད་གཞུང་གི་རྒྱབ་སྐྱོར་རེད། བཟོ་གྲྭ་འགོ་གསར་པ་བཙུགས་དུས་ལས་ཀ་བྱེད་མཁན་མི་ག་ཚོད་ཅིག་ཡོད་རེད། ད་དེའི་སྐབས་ལ་མི་12 13་འདྲ་པོ་ཅིག་ཡོད་རེད། མི། འདི་ལ་བཟོ་གྲྭའི་ནང་ལ་འདི་འཐག་དགོས་རེད། གྲུམ་ཙེ་སྟན་ཆས། བཙུགས་སྒྲོ་སྟན་ཆས། ཨ་ནི་ད་ལྟ་ཤོལ་ལ་ཞིག་མི་འདུག་བ། གྲབ་གྲབ་ཅིག་མི་འདུག་བ། འོ་དེ་ཡང་འཐག་དགོས་རེད། དེ་ནི་པར་ཅིག་སྣམ་བུ་འཐག་རེད། བོད་ལ་སྣམ་བུ་ཡོང་ང་། ཕྱུ་པ་བཙེམ་ཡ་དང་གོས་ཐུང་བཙེམ་ཡ་བོད་ལ་ཡིན་ན་སྣམ་བུ་མ་གཏོགས་རས་མེད་པ། འོ་དེ་བྱས་ནས་ད་འདུག་སེ་བཟོ་གྲྭ་དེ་ཚུགས། ཨ་ནི་བཟོ་གྲྭ་དེ་ལ་མི་འཛུལ་མཁན་ཁག་པོ་བྱས། བཟོ་གྲྭའི་ཅ་ལག་བཙོངས་པ་དེ་མ་འགྲིམ། ལྷག་ཨ་ནི་བཟོ་གྲྭ་དེ་དཔེ་གྱོང་བརྒྱབ་པ་རེད། ཐབས་ཤུགས་ལ་དེ་ལས་ཀ་བྱེད་མཁན་མ་རག་བྱས་ནས་དཔེ་མྱངས་པ་རེད་བཟོ་གྲྭ་དེ། དེ་ག་རོ་ནས་བཟོ་གྲྭ་དེ་སྒོ་བརྒྱབ་རེད། སྒོ་བརྒྱབ་ནས་བཟོ་གྲྭ་དེ་མ་བྱུང་བ་རེད། ད་ད་ལྟའི་ཆ་ལ་སྟོང་པ་རེད། ང་ཚོ་བཀྲ་ཤིས་གླིང་གི་གཞིས་ཆགས་འདི་དང་པོ་དང་པོ་མི་ནང་མི་ག་ཚོད་ཅིག་ཡོད་ན། ནང་མི་ད་ལྟ་དེ་སྐབས་ལ་ནང་མི་45 50་བར་ཡོད་ཀྱི་རེད། ནང་མི། ད་ད་ལྟའི་ཆ་ལ་བྱས་པ་ནི་35 37་ཙམ་ཡོད་འདུག་བ། ད་ལྟའི་ཆ་ལ། ད་ལྟ་སྐབས་དེ་དུས་དེ་འདྲ་ཡོད་རེད། ད་དེ་ནས་མི་མང་པོ་ཞིག་ཕར་ཚུར་འགྲོ་རེད་བ། འོ་དེ་གི་ད་འདི་ལ་མི་འབོར་ཉུང་ཉུང་ཆགས་ཡ་དེ་འོ་དེ་གི་རྐྱེན་བྱས་པ་རེད། ཨ་ནི་ད་ལྟ་ཁང་པ་དེ་སྔོན་མ་ཡིན་ན། སྔོན་མ་ཡིན་ན་ཁང་པ་དེ་འཕྲལ་སེལ་འདྲ་པོ་རེད། བ་གང་པོ་ཤིང་རེད། ད་ད་ལྟ་ལྕགས་ཤོག་བ་ལ་ཞོལ་ལ་བོད་གཞུང་གི་བཟོ་བཅོས་འདྲ་པོ་བཏང་དེ་ནས་ད་ལྕགས་བཏང་ཡོད་རེད་བ་ལ། སྒང་ལ་ལྕགས་ཤོག་འདུག་བ། ལྕགས་ཤོག་བ་སྔོན་མ་ཡིན་ན་རྒྱུག་པ་ཤིང་རེད་བ། ད་ད་ལྟ་ལྕགས་རེད། དེ་ལྕགས་དེ་ཕུབ་ན་ལོ་མང་པོ་འགྲོ་གི་ཡོད་མ་རེད། ལོ་10 12་དེ་འགྲོ་གི་ཡོད་འགྲོ། ཨོ་དེ་འདྲའི་མ་འགྲོ་གི་ཡོད་མ་རེད། འཛིན་སྐྱོང་གི་འོག་ན་སྤྱིར་བཏང་གི་ད་སློབ་གྲྭ་དང་འཕྲོད་བསྟེན་དང་འདིའི་གོང་ན་ད་འདི་མན་ཌི་གི་ས་གནས་འགོ་འཛིན་གོང་ན་གཙོ་ཆེ་ཤོས་འདི་འདྲའི་གོང་ན་ཡང་ལས་དོན་བྱེད་ཕྱོགས་འདི་འདྲའི་ག་འདྲའི་སྐྱོང་གི་ཡོད་ན། གཙོ་བོ་འདི་ད་ད་ལྟའི་ཆ་ལ་རྣམ་པ་ཚོ་ཡོངས་གྲགས་ཀྱི་གཟིགས་པ་ཡིན་ན་ད་མན་ཌི་ཁྱབ་ཁོངས་ལ་ཡ་ས་གནས་ཁ་ཐོར་གསུམ་བྱས་ཨ་ནི་གཞིས་ཆགས་གཅིག་འདུག་ཆགས་བསྡད་ཀྱི་ཡོད། ད་གཞིས་ཆགས་གཅིག་དེ་ད་ལྟ་ས་གནས་འགོ་འཛིན་ལས་ཁུངས་ཡོད་ཐོག་གི་ས་ཆ་དེ་ད་སྤོན་ཊོ་བཀྲ་ཤིས་གླིང་གི་གཞིས་ཆགས་དེ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་མིན་གྱི་ཁ་ཐོར་ས་གནས་གསུམ་དེ་མན་ཌི་རྫོང་ཁུལ་ལ་ཡ་གྲོང་པ་20་ཅིག་བྱས། དེ་ནས་སུན་དར་ན་གར་ཁྱབ་ཁོངས་ཡིན་བསྡད་པ་སྔོན་མ་སུན་དར་ན་གར་གྱི་ཁྱབ་ཁོངས་ཡིན་བསྡད་པ་གྲོང་པ་8་ཅིག་བྱས། དེ་ནས་མཚོ་པདྨ་གི་ཨ་ནི་ཁ་ཐོར་གྱི་གནས་སྟངས་སྒང་ལ་ཡ་གྲོང་པ་40་ཅིག་ཕ་གིར་འདུག་ཆགས་བསྡད་ཀྱི་ཡོད། དེ་དུས་གཙོ་བོ་ད་ཁྱོན་བསྡོམས་ཀྱི་མན་ཌི་ཁྱབ་ཁོངས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁ་ཐོར་ས་གནས་གསུམ་དང་གཞིས་ཆགས་གཅིག་གཙོས་པའི་གི་མི་འབོར་འདི་530་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ཁ་ཐོར་རེ་རེ་བྱས་བྱས་དབྱེ་བ་ཕྱེ་བ་ཡིན་ན་སྤོན་ཊོ་བཀྲ་ཤིས་གླིང་འདྲ་བོ་བྱས་ན་ཁྱིམ་ཚང་36་བྱས། མི་འབོར་172་ཡོད། དེ་ནས་མན་ཌི་རྫོང་འདྲ་བོ་བྱས་ན་ཁྱིམ་ཚང་20་བྱས་མི་འབོར་98་ཡོད། ཨ་ནི་དེ་ནས་སུན་དར་ན་གར་འདྲ་བོ་ཆགས་པ་ཡིན་ན་སུན་དར་ན་གར་ཁྱབ་ཁོངས་དེ་ལ་ཡ་ད་ད་ལྟའི་གཙུག་ཏུ་ཡིག་ཐོག་ཐོག་ལ་ཡ་གྲོང་པ་བརྒྱད་བྱས། ཨ་ནི་དེ་ནས་ཁོ་རང་ཚོ་མི་འབོར་དེ་62་ཆགས་བསྡད་ཀྱི་ཡོད། མཚོ་པདྨ་ཁ་ཐོར་འདྲ་བོ་གནས་སྟངས་ཡིན་པ་ཡིན་ན་གནས་ཆེན་ཆགས་བསྡད་ཀྱི་ཡོད་དུས་མཚོ་པདྨ་ལ་ཡ་གྲོང་པ་40་ཅིག་བྱས། དེ་ནས་མི་འབོར་དེ་ ཆགས་བསྡད་ཀྱི་ཡོད། ད་ཡིན་ནའི་བསྡོམས་བྱ་འདི་ག་ལ་ཡ་མཚོ་པདྨ་གནས་ཆེན་ས་གནས་དེ་ལ་ཡ་དགོན་སྡེ་ཁག་གཉིས་ཅིག་ད་འདི་ལས་ཁུངས་ཁྱབ་ཁོངས་འདྲ་བོ་ཅིག་ལ་བརྩིས་བསྡད་ཀྱི་ཡོད། དེ་གཙོ་བོ་དེ་འཛི་སྒར་ཐུབ་བསྟན་བཤད་སྒྲུབ་གླིང་དགོན་སྡེ་ཁག་གཅིག་བྱས། འབྲུག་པ་བཀའ་བརྒྱུད་ཀྱི་དེ་ནས་ཧ་ད་འབྲི་གུང་བཀའ་བརྒྱུད་དགོན་པ་གཅིག་བྱས། དེ་ནས་ཧ་ད་རྙིང་མ་གི་ཨ་ནི་ཟངས་མདོག་དཔལ་རི་སྒྲུབ་ཁང་གཅིག་ཡོད། དེ་གཅིག་བྱས། ཨ་ནི་གཙོ་བོ་དེ་ལ་ཡ་ད་མཚོ་པདྨ་གནས་ཆེན་དེ་ལ་ཡ་རི་ཁྲོད་ཕུག་པ་གཅིག་ཡོད་རེད། དེ་ལ་ཡ་ཨ་ནི་ཕུག་པ་ང་རང་ཚོའི་གི་ད་ལས་ཁུངས་ཁྱབ་ཁོངས་ལ་ཡ་ཕུག་པ་46ཅིག་ཏུ་བརྩིས་བསྡད་ཀྱི་ཡོད། དེ་ལ་ཡ་ཨ་ནི་ཕུག་པ་ལ་བཞུགས་མཁན་བཙུན་མ་46བྱས། ཨ་ནི་ཁོང་རྣམ་པ་ཚོ་དེ་སྤྱི་བཏང་འཛིན་སྐྱོང་གི་ལས་དོན་ལོགས་སུ་འགྲོ་བྱས་ཡིན་ན་ཡང་ཁོ་རང་ཚོ་གི་བདེ་སྡུག་དང་གཟིགས་སྐྱོང་གནང་མཁན་དེ་ད་ལྟ་གཤམ་གྱི་ཧ་ད་འཛི་སྒར་དགོན་པ་མཚོ་པདྨ་རང་གི་འཛི་སྒར་བཤད་སྒྲུབ་དགོན་པ་གི་ཨ་ནི་གཟིགས་རྟོག་གནང་བསྡད་ཀྱི་ཡོད་རེད་ཞེས་བྱས། དུས་ཤིག་གི་གནས་སྟངས་ཅིག་སྒང་ནས་ཨ་ནི་རི་ཁྲོད་ལ་ཡ་བཙུན་མ་གི་མི་འབོར་འདི་46བརྩིས་པའི་ཁྱོན་མཚོ་པདྨ་ལ་ཡ་མི་ཚང་166འདྲ་བོ་ཅིག་ཏུ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་རྒྱུན་ལྡན་གྱི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་སྒང་ལ་ཡ་ཅིག་མི་མང་གི་བདེ་སྡུག་སེལ་ཡ་ལ་ཡ་ཨ་ནི་རྒྱབ་གཉེར་ཕུལ་ཡ་རིགས་རེད། དེ་ནས་རྒྱུན་ལྡན་གྱི་ཡིག་ཆ་ཁག་ལ་ཡ་ལས་དོན་སྒྲུབ་ཡ་རིགས་རེད། ཡང་རྒན་བྱིས་ལ་ཡ་འཚོ་སྣོན་ཕུལ་ཡ་རིགས་རེད། ཡང་གཞོན་སྐྱེས་ལ་ཡ་སློབ་ཡོན་ཕུལ་ཡ་རིགས་རེད། སློབ་ཕྲུག་དང་གཞོན་སྐྱེས་སློབ་ཡོན་ཕུལ་ཡ་རིགས་རེད། ཡང་རྒས་གཅོང་མགོན་མེད་ནད་མནར་ལ་ཡ་ཡང་ཅིག་འཕྲོད་བསྟེན་གྱི་མཐུན་འགྱུར་ཕུལ་ཡ་རིགས་རེད། དེ་གས་དེ་རྒྱུན་ལྡན་གྱི་ལས་དོན་སྒང་ལ་ཡ་ནང་བཤད་འཕྲོད་གསུམ་གྱི་ལྷན་ཁང་བརྒྱུད་བྱས་བཞིན་མཐུན་འགྱུར་མུ་མཐུད་ནས་རག་དང་རག་བཞིན་པ་རེད། དེ་མིན་གྱི་ཡང་ཅིག་ས་གནས་ས་ཐོག་གི་གནས་སྟངས་རྐྱེན་པས་ཀྱི་ཡང་བོད་སྤྱི་པའི་རྩ་དོན་ལ་ཡ་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ཨ་ནི་ས་གནས་ས་ཐོག་ང་ཚོ་དེ་འདྲ་མན་ཌི་ལ་ཡ་ཧིན་བོད་མཛའ་འབྲེལ་ཚོགས་པ་ཡོད་རེད། ཁོང་རྣམ་པ་ཚོ་བརྒྱུད་བྱས་བྱས་འབྲེལ་བྱས་བྱས་ནས་ཡང་ས་གནས་ས་ཐོག་གི་ལས་འགུལ་སྤེལ་ཡིན་ན་རེད། ཡང་ས་གནས་ཀྱི་དཀའ་ངལ་དང་གནས་སྟངས་ལ་དཔག་པའི་གི་རྒྱ་གར་གཞུང་འབྲེལ་ཁག་གི་ཨ་ནི་དཔོན་རིགས་རྣམ་པ་ཚོ་ལ་ཞུ་གཏུག་བྱས་ཡིན་ན་དེ་འདྲའི་གི་ལས་དོན་ཁག་རིགས་གཅིག་གཙོ་བོ་དེ་འདྲ་ཞིག་གྲུབ་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་མན་ཌི་ཁྱབ་ཁོངས་ས་གནས་འགོ་འཛིན་ལས་ཁུངས་ལ་གཙོ་བོ་ལས་བྱེད་ལྔ་འདྲ་བོ་ཆགས་བསྡད་ཀྱི་ཡོད། ནང་བཤད་འཕྲོད་གསུམ་ཚང་མ་བརྩིས་པའི་གི་གང་ཡིན་ཟེར་ན་ད་ལྟ་ས་གནས་ས་ཐོག་ལ་ཡོད་པ་དེ་ས་གནས་འགོ་འཛིན་གཅིག་བྱས། དེ་ནས་ལས་དྲུང་གཅིག་ཡོད། ད་རྩིས་པ་ས་མིག་གཅིག་ཡོད་དེ་རྩིས་པ་ད་ལྟའི་ཆ་ལ་རྩིས་པ་མེད། དེ་ནས་ད་ལྟ་ལས་ཁུངས་ལ་ཡ་ད་ནི་ཡིག་སྐྱེལ་དང་ཁ་ལོ་བ་གཅིག་ལྕོགས་གཅིག་བྱས་ལས་བྱེད། དེ་ནས་མཚོ་པདྨ་དེ་མི་ཚང་མི་ཆ་མང་ང་བྱས་གྲོང་པ་མང་ང་བྱས་ཡིན་ནའི་དེ་ཁ་ཐོར་ཆགས་བསྡད་ཀྱི་ཡོད་དུས་མཚོ་པདྨ་ལ་སྔོན་མ་ནས་ཨ་ནི་ས་གནས་འབྲེལ་མཐུད་པ་གཅིག་དགོས་ཡས་ཀྱི་ས་མིག་གི་གཅིག་ཡོད་རེད། དེ་ཡིན་དུས་ས་གནས་འབྲེལ་མཐུད་པ་གཅིག་ད་ལྟ་ཕ་གིའི་མཚོ་པདྨ་ལ་བཞུགས་བསྡད་ཡོད་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་མཚོ་པདྨ་ལ་ཡ་རྒན་གོག་མང་པོ་ཡོད་རྐྱེན་པས་ཀྱི་སྔོན་མ་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞིའི་འོག་ནས་ཨ་ནི་འཕྲོད་ལས་པ་གཅིག་ས་གནས་ས་ཐོག་ཏུ་བསྐོས་བཞག་རེད། དེ་ཡིན་དུས་ང་ཚོའི་གི་སྨན་ཞབས་གཅིག་མཚོ་པདྨ་ལ་སྨན་ཁང་དང་མཉམ་དུ་བྱས་བཞིན་ཕ་གིའི་མཚོ་པདྨ་ལ་བཞུགས་བསྡད་ཀྱི་ཡོད་རེད་ཞུ་ཡིན། ས་གནས་ས་ཐོག་ལ་ད་ལྟ་ལས་བྱེད་སྨན་ཞབས་ཡོད་བསྡད་པ་གཅིག་དེ་མོ་རང་གི་ཨ་ནི་དགུན་དུས་ཟླ་བ་གཅིག་ལ་ཡ་ཐེངས་མ་གཉིས་གསུམ་ཅིག་ས་གནས་ལ་སྐོར་སྐྱོད་ཕེབས་ཡས། ད་སྤོན་ཊ་བཀྲ་ཤིས་གླིང་འདྲ་བོ་ཅིག་ནི་ས་གནས་ལ་ཐེངས་མ་གསུམ་ཕེབས་ཀྱི་ཡོད་རེད། མཚོ་པདྨ་ལ་གཙུག་ཏུ་བཞུགས་ཀྱི་ཡོད་དུས་རྒན་གོག་དང་མི་ནད་པ་ཆ་ཚང་ཅིག་མོ་རང་ཕ་གི་ལ་བཅར་བྱས་བྱས་ཨ་ནི་ཕ་གིའི་ནད་པ་ལྟ་རྟོག་བྱས་ད་ཆ་ཚང་མཚོ་པདྨ་རང་ལ་ཡ་གནང་བསྡད་ཀྱི་ཡོད་རེད་ཟེར་དུ་ཞུ་ཡ་ཡིན། གོང་ལ་གི་སྤྱིར་བཏང་ང་ཚོ་བོད་མིའི་གི་གཞིས་ཆགས་ཀྱི་འཛུགས་སྐྲུན་འདི་ལ་ཡར་རྒྱས་དེ་ཡང་གལ་ཆེ་ལོས་སུ་གཟིགས་ཀྱི་ཡོད་ན། སྤྱིར་བཏང་ང་ཚོ་མན་ཌི་གི་ས་ཁུལ་འདི་ལ་ཡིན་ན་མ་འོངས་པ་ན་ཅིག་གཞིས་ཆགས་འཛུགས་སྐྲུན་བྱེད་ཡག་གི་དེ་ལ་འཆར་གཞི་འདྲ་བོ་བཏང་གི་ཡོད་ན། ད་གཙོ་བོ་ད་ད་ལྟའི་གི་གཞིས་ཆགས་འདི་གི་གནས་སྟངས་སྒང་ལ་ད་ས་ཆའི་གི་ཆགས་བབ་རྐྱེན་པས་གི་ད་ཧི་མ་ཅལ་མངའ་སྡེ་ནང་ལོགས་ཀྱི་གཞིས་ཆགས་གཞན་པ་ཕལ་ཆེ་ད་གཅིག་མཚུངས་འདྲ་བོ་ཞིག་ཆགས་ཀྱི་ཡོད་རྒྱུ་རེད། ད་ས་ཆའི་གི་བོགས་མ་གི་གནས་སྟངས་འབྱོར་བ་ལ། དེ་ཡིན་དུས་བོགས་མའི་གནས་སྟངས་སྒང་ལ་ད་འདོད་ད་སྤོན་ཊ་འདྲ་བོ་ཞིག་ཆགས་པ་ཡིན་ན་སྔོན་མ་2000 སྤྱིར་བཏང་99ནས་ས་ཆའི་གི་སྤོ་ཤུལ་དེ། 89ནས་དགོངས་དག་ས་ཆའི་སྤོ་ཤུལ་དེ་ཕ་གི་ནས་ཚུར་གནང་རེད་དེ། ཡིན་ནའི་སྐབས་དེ་དུས་ཨ་ནི་ས་ཆའི་བདག་དབང་སྒང་ལ་ཡང་བཀའ་མོལ་ཞེ་དྲག་མ་བྱུང་དུས། ད་ཉེ་ཆར་2014བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་སྲིད་བྱུས་དེ་འགོ་འཛུགས་བྱས་བྱས་ནས་ཨ་ནི་བོད་མི་གཞིས་སྒར་ཐོབ་སྐལ་ཡོད་རུང་མེད་རུང་ཨ་ནི་དེ་གས་ལ་ཡ་བོགས་མ་ས་གནས་ས་ཐོག་དང་མངའ་སྡེ་གཞུང་ངོས་ནས་ཨ་ནི་བོགས་མ་གནང་ཡས་ཀྱི་ལས་རིམ་ཅིག་འདུག་སེ་མར་སླེབས་བསྡད་ཡོད་དུས། རིམ་པས་ས་གནས་འགོ་འཛིན་རིམ་བྱོན་གྱིས་ད་ཞུ་གཏུག་གནང་གི་ཡོད་ན་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་དབུས་གཞུང་ལ་ཡིན་ན་རྒྱ་གར་གཞུང་ཡིན་ན་རེད། མངའ་སྡེ་གཞུང་ལ་ཡ་ཞུ་གཏུག་བྱས་བྱས་ནས་རིམ་པས་བོགས་མ་གི་ས་ཆ་བོགས་མ་རག་ཡས་ཀྱི་ལས་དོན་འདི་སྤྱིར་བཏང་མུ་མཐུད་ནས་ད་ལྟ་འགྲོ་བཞིན་པ་རེད། ཡིན་ནའི་ད་འདིའི་རྐྱེན་པས་ཀྱིས་ཨ་ནི་རྒྱ་གར་གྱི་ཁྲིམས་སྒྲིག་འགྲོ་སྟངས་མང་པོ་ཅིག་གིས་ཡང་འགོག་རྐྱེན་སྤྲད་བྱས་བྱས་ནས་ས་གནས་ས་ཐོག་ལ་ཡང་མཐའ་གཅིག་ཏུ་གཞིས་ཆགས་གཞིས་སྒར་ཆེ་ཡ་ནང་བཞིན། ད་དཔེར་ན་ཆ་བཞག་ན་དཔེ་མཚོན་ཞུ་བ་ཡིན་ན་ལྷོ་ཕྱོགས་གཞིས་ཆགས་ཆེ་ཡ་རེད། ཨ་ནི་བྱང་ཤར་ཕྱོགས་ལ་གཞིས་ཆགས་ཆེ་ཡ་རེད། དེ་གའི་གཞིས་ཆགས་ཐོབ་སྐལ་ཡོད་པ་ནང་བཞིན་ཅིག་གིས་ཡང་ཅིག་བོད་མིའི་སྒྲིག་འཛུགས་ཀྱིས་མཐུན་འགྱུར་བྱས་ནས་ས་གནས་ས་ཐོག་ལ་འཛུགས་སྐྲུན་སྤེལ་ཡ་རེད། ཡང་ཅིག་གཞོན་སྐྱེས་ལ་ཡང་མཐའ་གཅིག་ཏུ་མཐུན་རྐྱེན་གཅིག་པ་གཅིག་རྐྱང་སྤྲད་དེ་ད་ལྟ་དེ་ལ་གནས་སྟངས་དེ་ཁག་ཁག་འདྲ་བོ་ཆགས་བསྡད་ཀྱི་ཡོད། གང་ཞེ་ན་ས་ཆའི་གི་བདག་དབང་དང་བོགས་མ་དེ་མེད་དུས་ཡང་ས་གནས་ས་ཐོག་ལ་ལས་གཞི་ཅིག་སྤེལ་བ་ཡིན་ན་ཡང་མ་འོངས་ཕུགས་འཕེར་གྱི་ལས་གཞི་འདི་སྤེལ་བྱས་བྱས་ནས་མ་འོངས་ཕུགས་འཕེར་ཡོང་གི་ཡོད་མེད་ཀྱི་གནས་སྟངས་དེ་ལ་ཡང་ཅིག་གཟིགས་དགོས་འདུག་དེ་ཡིན་དུས་ཡང་ཅིག་འཛུགས་སྐྲུན་བྱས་པ་ཡིན་ན་རེད། ཡང་ཅིག་ལས་གཞི་གསར་སྐྲུན་ཅིག་སྤེལ་བ་ཡིན་ན་འདི་མ་འོངས་པ་ག་ཚོད་ཅིག་གི་ཕུགས་འཕེར་བྱས་བྱས་ནས་རྒྱུན་ཐུབ་ཀྱི་རེད། རྒྱུན་གནས་ཐུབ་ཀྱི་རེད། འདི་ཅིག་ལྟ་བ་ཡིན་ན་ས་གནས་ཀྱི་གནས་སྟངས་འདི་ག་ལ་ད་ལྟ་ལས་གཞི་ག་ལ་གང་འཚམ་སྤེལ་མ་ཐུབ་ཡས་ཀྱི་གནས་སྟངས་ཅིག་མཐོང་བསྡད་ཀྱི་རེད། ནས་རིམ་པས་འདི་ད་ངས་ཞུ་བ་ནང་བཞིན་གཙོ་བོ་ད་ས་གནས་ཀྱི་ས་ཆ་གི་བོགས་མ་ མ་རག་པའི་གནས་སྟངས་དང་ས་རྡོ་ལག་འཛིན་མ་རག་པའི་གནས་སྟངས་འདི་སྒང་ལ་ཐུག་བསྡད་ཀྱི་ཡོད། དེ་འདི་ད་སྤོན་ཊ་བཀྲ་ཤིས་གླིང་འདྲ་བོ་ཅིག་ཡིན་པ་ཡིན་ན་གྲོང་པ་ཁྱོན་བསྡོམས་གྲོང་པ་38་ཡོད་དེ་ས་ཆ་ཐོག་མ་ཕུལ་བའི་སྐབས་སུ་ཁང་པ་42་རྩིས་བརྒྱབ་ཡོད་རེད། དེ་དུས་ཁང་པ་42་ནང་ལོགས་ནས་ད་ལྟ་38་འདི་ཧི་མ་ཅལ་མངའ་སྡེ་གཞུང་གི་བདག་དབང་འོག་ལ་ཡོད་པའི་དབང་དུ་བཏང་གི་ཡོད་རེད། དེ་བཏང་བྱས་བྱས་ནས་ཁང་པ་བཞི་ཅིག་ད་ད་ལྟ་སྤོན་ཊ་བཀྲ་ཤིས་གླིང་ས་གནས་གཞིས་ཆགས་ཆགས་ས་འདི་ད་ལྟ་BBMP་གི་ཇེ་ནེ་རལ་ཀོ་ལོ་ནི་ཞུ་གི་རེད་བ། BBMP་འདི་ད་ཞིབ་ཕྲ་ཞུ་བ་ཡིན་ན་Bhakra Beas Management Board་ཞུ་གི་རེད་དབྱིན་ཇིའི་ཐོག་ནས། ད་འདི་Bhakra Beas Management Board་ལབ་ཡ་འདི་བྷག་ར་རྒྱུག་ཆུ་དང་བི་ཨེས་རྒྱུག་ཆུ་གི་ཨ་ནི་མཐུན་རྐྱེན་སྟོན་ཡས་ཀྱི་ཁོ་རང་ཚོ་འཛིན་སྐྱོང་གི་སྒྲིག་འཛུགས་ཅིག་ཡོད་རེད། དེ་ལ་ཡ་Bhakra Beas Management Board་བྱས། ཨ་ནི་ཁོ་རང་ཚོ་དེའི་ཆུ་མཛོད་རྒྱག་ཡས་ཀྱི་ལས་གཞི་འདི་གི་མིང་ལ་BSL་ཞུ་གི་ཡོད་རེད་དབྱིན་ཇིའི་ཐོག་ནས། Beas Sutlej Link་ཞུ་གི་ཡོད་རེད། འདི་ལས་གཞི་སྒང་ནས་ད་གཙོ་བོ་ད་ལྟ་འདི་ཆུ་མཛོད་རྒྱག་ཡས་དེ་དང་འདི་ས་གནས་ཀྱི་ད་ལྟ་གཞིས་ཆགས་ཆགས་ས་ཀྱི་ས་ཆ་འདི་གི་བདག་དབང་འདྲ་བོ་འདི་ཧི་མ་ཅལ་གཞུང་གིས་པན་ཇབ་གཞུང་ལ་ཡ་བོགས་མ་གནང་བཞག་པ་འདྲ་བོ་ཅིག་རེད་ཤག་སྔོན་མ་ཐོག་མ། དེ་ཡིན་དུས་ད་ད་ལྟའི་ཆ་ལ་ས་ཆ་གི་བདག་དབང་འདི་པན་ཇབ་གཞུང་བ་ལ་ཡོད་པ་འདྲ་བོ་ཅིག་བྱས། ཡིན་ནའི་ད་ཁང་པ་38་འདི་ཧི་མ་ཅལ་མངའ་སྡེ་གཞུང་གི་ཁྱབ་ཁོངས་ལ་ཡོད་པའི་དབང་དུ་བཏང་བྱས་ནས་ཕུལ་བ་ཡིན་ན་ཁང་པ་བཞི་ཅིག་ད་རུང་ཡང་པན་ཇབ་གཞུང་གི་འཛིན་སྐྱོང་དང་ཁྱབ་ཁོངས་བ་ལ་ཡོད་བསྡད་པ་འདྲ་བོ་བྱས། དེའི་ནང་ནས་གཙོ་བོ་ཨ་ནི་ད་ལྟ་Bhakra Beas Management Board་BBMP་གི་ལས་ཁུངས་ཀྱི་འཛིན་སྐྱོང་བ་ལ་ཡོད་བསྡད་པ་འདྲ་བོ་ཅིག་རིམ་པས་གསལ་བསྡད་ཀྱི་ཡོད་རེད། དེ་འདྲའི་རྐྱེན་པས་ཀྱི་ད་ད་ལྟའི་ཆ་ལ་ཡ་ཨ་ནི་ཁང་པ་བཞི་དེ་དགག་བྱ་མེད་པའི་ཡི་གེ་ཞུས་ན་མ་འགྲིག་པ་མེད། ད་NOC་ཞུས་ནས་No Objection Certificate་མ་རག་པའི་རྐྱེན་པས་ཀྱི་ཨ་ནི་ཐད་ཀར་ས་ཆ་ཡོངས་རྫོགས་ཤིག་ཁྱིམ་ཚང་42། སྔོན་མ་ཐོག་མ་ཁྱིམ་ཚང་42་ལ་རག་པའི་གི་ཁང་པ་ཡོངས་རྫོགས་ཨ་ནི་དུས་གཅིག་ཉིན་གཅིག་ཏུ་ཨ་ནི་བོགས་མ་རག་ཡས་ཀྱི་གནས་སྟངས་ཅིག་འདི་མ་རག་པའི་གནས་སྟངས་ད་ལྟ་འདྲ་ཆགས་བསྡད་ཡོད་རེད། ད་རིམ་པས་རྗེས་མ་མ་འོངས་པ་ཁང་པ་བཞི་དེ་ལ་ཡང་ཅིག་པན་ཇབ་གཞུང་ངོས་ནས་ཡིན་ན་རེད། ད་ལྟ་BBMP་སྒྲིག་འཛུགས་ངོས་ནས་ཡིན་ན་རེད། ཁོ་རང་ཚོ་ངོས་ནས་ཨ་ནི་ཅིག་དགག་བྱ་མེད་པའི་ཡི་གེ་ཕུལ་བ་ཡིན་ན་རེད། ཡང་ཅིག་ས་རྡོ་ལག་འཛིན་གནང་ཡས་ཀྱི་ཡང་མཐུན་འགྱུར་ཅིག་གནང་བ་ཡིན་ན་རིམ་པས་ཧི་མ་ཅལ་གཞུང་ངོས་ནས་ཏན་ཏན་ཕྱག་རོགས་དང་མཐུན་འགྱུར་གནང་བྱས་བྱས་ནས་ཨ་ནི་ད་ལྟ་ཡོད་བཞིན་པའི་ས་གནས་ས་ཐོག་ལ་གཞིས་ཆགས་ཀྱི་ཁང་པ་42་ཆ་ཚང་ཅིག་ཨ་ནི་བོགས་མ་རག་ཡས་དང་ས་རྡོ་ལག་འཛིན་རག་ཡས་ཀྱི་གནས་སྟངས་ཅིག་ཏན་ཏན་ཆགས་འགྲོ་གི་རེད་བསམ་གྱི་འདུག།